ད་ཚོགས་འདུ་དངོས་གཞི་འདི་འགོ་མ་བཙུགས་གོང་ལ་ཡ་དེ་ནས་ང་ཚོས་ད་རིང་གི་ཚོགས་འདུ་གི་བརྗོད་གཞི་ཐོག་ལ་ཡ་དང་པོ་དེ་ནས་ན་ནིང་ད་བོད་རང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་གིས་བོད་རང་བཙན་གསལ་བསྒྲགས་གནང་ནས་ལོ་100འཁོར་བའི་དུས་དྲན་གྱི་ཉིན་མོ་འདི་ད་ན་ནིང་ཕལ་ཆེར་ལོ་གཅིག་ལྷག་སྔོན་ནས་འགོ་བཙུགས་པ་རེད། ལོ་གཅིག་ཚེག་མ་འདི་འགོ་བཙུགས་ནས་ད་རེས་གཞུག་དུམ་འདྲ་ཅིག་ཆགས་ཀྱི་ཡོད་རེད། འདི་གི་ཐོག་ལ་ཡང་དངོས་གནས་སྐུ་ལས་སྐྱོན་མཁན་གནང་མཁན་སྤྱི་བཏང་གི་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་ཟུར་པ་བསྟན་རྡོར་ལགས་ཀྱིས་དངོས་གནས་དཀའ་ལས་ཞེ་པོ་བསྐྱོན་གནང་ཡོད་རེད། དེ་ག་ནང་བཞིན་གྱི་ཡང་ཅིག་ང་ཚོ་སློབ་ཕྲུག་ཚོགས་པ་ཟུར་པ་ཙམ་ཅིག་མ་རེད། བོད་ནང་དེ་གཞོན་ནུ་ལྷན་ཚོགས་ངོས་ནས་ཡང་འདི་ལ་དཔེ་འགོ་བཙུགས་གནང་ཕྱག་ལས་ཞེ་པོ་གནང་ཡོད་རེད། འདི་འདྲ་བྱས་ཏེ་ད་ལྟ་འདི་གི་ཐོག་ལ་ཡང་ད་རེས་མཇུག་སྡོམ་འདྲ་ཅིག་མ་སོང་ན་ཡང་བསྟན་རྡོར་ལགས་ཀྱིས་འདི་ཐོག་ལ་འགྲེལ་བཤད་སྐྱོན་ཡ་གནང་དང་དེ་ག་ནང་བཞིན་གྱི་དེ་ནས་རྒན་ལགས་ཀྱི་ཐོག་ལ་ཡང་གསུང་བཤད་འདི་གནང་རོགས་གནང་། བསྟན་རྡོར་ལགས་དང་པོ་ཡང་ཕེབས་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ད་ལྟ་ད་རེས་ང་གནད་དོན་གཙོ་བོ་གཉིས་རང་གཉིས་ཞུ་ཡ་ཡིན་རེད་བ། གནད་དོན་ད་རེས་བཀའ་མོལ་གནང་མཁན་གཙོ་བོ་ཅང་ཡང་ལ་རེད། དེ་ཡིན་དུས་ཙམ་པ་ང་རང་ངོས་ནས་ད་གནད་དོན་གཉིས་ཞུ་དགོས་བསམ་སོང་། གནད་དོན་གཉིས་དེ་རིང་པོ་ཡོད་ན་ཚར་ད་ཡ། ཡིན་ནའི་གང་ལྟར་གཅིག་དེ་ང་འདི་ལ་ངས་འགྲོ་སོང་བ། ད་ལྟ་ལོ་ཁ་ཤས་གོང་དུ་བ་ཡིན་ན། ད་ད་རེས་སང་གནས་ཚུལ་མང་པོ་ཞིག་འགྱུར་བ་འགྲོ་འདུག་བ། འཛམ་བུ་གླིང་ནང་ལ་ཆབ་སྲིད་ཀྱི་ཁོར་ཡུག་མང་པོ་ཞིག་འགྱུར་བ་འགྲོ་འདུག་བ། ལོ་ཁ་ཤས་གོང་དུ་བ་ཡིན་ན་དཔེར་ན། ཧོང་ཀོང་གི་མི། ཐའེ་ཝན་གྱི་མི། དེ་འདྲའི་སྐོར་སྐད་ཆ་བཤད་ཡོང་དུས་ཙམ་པ་ལ་མི་མང་པོ་ཞིག་གིས་ཁོང་ཚོ་ལ་ཏོག་ཙམ་མཐོང་ཆུང་བྱེད་ཀྱི་རེད་ད། ཧོང་ཀོང་མི་ལ་དངུལ་མ་གཏོགས་གཞན་པ་གང་དགོས་མ་རེད་ལབ་མཁན་དེ་མང་པོ་ཡོད། ཐའེ་ཝན་མི་གྲོད་ཁོག་རྒྱགས་ན་ག་གེ་བྱེད་ཀྱི་མ་རེད་ལབ་མཁན་དེ་རེད་བ། དེ་མ་མང་པོ་གིས་ལབ་ཀྱི་རེད་ད། ཁོ་རང་ཚོ་གིས་ལབ་ཀྱི་རེད་ད། ཁོ་རང་ཚོ་རང་གི་མི་གིས་ང་རོགས་པ་རྙིང་པ་སློབ་གྲྭ་གཅིག་པ་དེ་འདྲ་མང་པོ་ཡོད། ཁོ་ཚོ་ཧོང་ཀོང་ནས་སླེབས་བསྡད་མཁན་དེ་འདྲ་ཡོད་རེད། ཐའེ་ཝན་སླེབས་བསྡད་མཁན་དེ་འདྲ་ཡོད་རེད། ཁོ་རང་ཚོ་མང་པོ་ཞིག་གིས་རྒྱ་ནག་གཞུང་གིས་ཐུབ་ཚོད་དུ་ཞེ་པོ་བཤད་ཀྱི་འདུག་ཟེར་བ། ཡིན་པ་ཡིན་ནའི་ཧོང་ཀོང་མི་ད་ག་གེ་བྱེད་ཀྱི་མ་རེད། གྲོད་ཁོག་རྒྱགས་ན་འགྲིག་གི་རེད། ཁོ་ཚོ་ལ་དགོས་ཡ་ལྟེ་བ་དེ་བེང་ནང་ལ་དངུལ་དགོས་རེད་མ་གཏོགས་གཞན་པ་ག་གེ་དགོས་མ་རེད། ཁོ་རང་ཚོ་ལབ་ཀྱི་རེད་དེ། ད་ད་ལྟ་ས་དང་གནམ་ཁྱད་པར་ཕྱིན་འདུག་ཧོང་ཀོང་ནང་ལ་ད་རེས་སང་གནས་ཚུལ་བྱུང་དེ་དཀོན་མཆོག་གསུམ་རེད་བ། མི་དཔེ་ཁོ་ར་ཁྲི་འབུམ་མང་པོ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ནས། དམངས་གཙོ་མ་ཡིན་པའི་གཞུང་གཅིག་གི་འོག་ལ་ང་ཚོ་བསྡད་ཀྱི་ཁོ་ར་མེད་ཟེར་ནས། དེ་འདྲས་ཀྱི་འཐབ་རྩོད་ཤུགས་ཆེན་པོ་བྱེད་ཐུབ་འདུག་ད་ཁོང་ཚོ། དུས་ཚོད་འདི་གམ་ཞིག་འགྱུར་བ་ཕྱིན་ཟེར་བ། དེ་གི་རྒྱུ་མཚན་ག་རེ་ཡིན་མེད་ད་རྒྱུ་མཚན་མང་པོ་ཡོད་ཀྱི་རེད། དཔྱད་པ་བྱས་ན་མང་པོ་གོ་རེ་ཡོད་ཀྱི་རེད་དེ། ཡིན་ནའི་རྡོག་ཐོག་དེ་ལོ་ལྔ་དྲུག་ཅིག་གི་ནང་ལོགས་ལ་མི་རིགས་གཅིག་ཁོ་ར་གང་ཟག་མི་ས་ཡ་7གྱི་ཨའི་ལེན་ཆུང་ཆུང་ཅིག་འདི་གམ་ཞིག་གི་འགྱུར་བ་ཆེན་པོ་ཕྱིན་འདུག་ད་ཐའེ་ཝན་འདྲ་བོ་ཆ་བཞག་ན་སྔོན་མ་ལོ་གསུམ་གྱི་གོང་ལ་ང་ཚོ་ཕ་གིའི་ཅིག་སློབ་ཕྲུག་དེ་གའི་མཉམ་པོ་སྐད་ཆ་བཤད་དུས་སྐོར་ར་རྒྱག་ག་འགྲོ་དུས་ཙམ་པ་ལ། མང་པོ་ཅིག་གིས་ག་ལབ་འདུག་ཟེར་ན། ང་ཚོ་མིག་དཔེ་ལྟ་ས་བོད་པ་རང་ཡིན། ཐའེ་ཝན་གྱི་མི་ལ་རེ་བ་ཡོད་མ་རེད། ཐའེ་ཝན་གྱི་གཞོན་སྐྱེས་དེ་གའི་དེ་ལ་དབུགས་ཐག་ཁྱོན་ནས་ཡོད་མ་རེད། ཁོང་ཚོ་ཉི་མ་གཅིག་རིང་ག་ལ་ཅིག་བྱེད་མདོག་ཁ་པོ་རེད་དེ། ཡིན་ནའི་ཉི་མ་གཉིས་གསུམ་ལས་ལྷག་ག་ག་གེ་བྱེད་ཀྱི་མ་རེད། ཁོང་ཚོ་དབུགས་རྫོགས་འགྲོ་གི་རེད། རེད་པ། དེ་འདྲས་ལབ་ཀྱི་འདུག་ད་ཁ་སང་ང་ཟླ་བ་ཁ་ཤས་གོང་ལ་ཕ་གིའི་སློབ་གྲྭ་ཅིག་ལ་སྐད་བཤད་གོ་སྐབས་ཅིག་རག་སོང་། དེ་དུས་ཙམ་པ་ལ་སློབ་གྲྭའི་པྲོ་ཕེ་སར་དེ་གིས་ང་སྒྲུང་ཅིག་བཤད་སོང་། ཁོ་རང་ག་ལབ་ཀྱི་ཟེར་ན། ཁོ་རང་འཛིན་གྲྭ་ནང་སློབ་ཕྲུག་ཅིག་ཡོད། ཀོ་ལེཇ་གི་སློབ་ཕྲུག་བུ་མོ་ཞིག་འདུག་རེད་པ། ཁོ་རང་ད་ཕ་གིའི་ཐའེ་ཝན་ལ་ད་ལྟ་གྲོས་ཚོགས་དེ་སློབ་ཕྲུག་ཚོས་ཟིན་སོང་བ། གྲོས་ཚོགས་དེ་ཟིན་བྱས་ད་དེ་སྤྲད་ཀྱི་མེད་ལབ་བྱས་ཁོ་ཚོས་ད་གང་ལྟར་ཐའེ་ཝན་སྲིད་འཛིན་མ་དབྱིང་ཅུའུ་གིས་ད་གང་ལྟར་རྒྱ་ནག་གཞུང་མཉམ་དུ་ལ་འབྲེལ་བ་བྱེད་ཡས་ད་དེ་གའི་སྲིད་བྱུས་དེ་ལ་འགྱུར་བ་གཏང་དགོས་ཀྱི་ཡོད་ལབ་ནས་ཁོ་ཚོ་གྲོས་ཚོགས་ཞུས། དེ་དུས་ཐའེ་ཝན་རྒྱལ་ཁབ་ཡོངས་རྫོགས་ནས་སློབ་ཕྲུག་མང་པོ་ཞེ་པོ་ཅིག་ཕ་གིའི་ཐའེ་པེ་ལ་རྒྱབ་སྐྱོར་གྱི་རྣམ་པ་བསྟན་ག་འགྲོ་གི་འདུག་ད་ཕ་གིའི་ཁྲོམ་གཞུང་ནང་ལོགས་ལ་མི་སྟོང་ཕྲག་མང་པོ་འཛོམས་བསྡད་པ་དང་སློབ་ཕྲུག་མང་པོ་ཞེ་པོ་སླེབས་ཀྱི་ཡོད་རེད། ད་དེ་སློབ་ཕྲུག་བུ་མོ་དེ་མོ་རང་འགྲོ་སྙིང་ཞེ་པོ་བྲོ་འདུག་དཔེ་འགྲོ་སྙིང་བྲོ། ད་ག་དུས་ནས་བརྙན་འཕྲིན་ནང་ལ་མཐོང་གི་ཡོད་རེད། ད་དེ་གའི་དེ་ད་འགྲོ་སྙིང་བྲོ་ནས། ད་ཡིན་ནའི་མཐའ་མ་དེ་ལ་ག་ཚོད་འགྲོ་སྙིང་བྲོ་ནས་མོ་ཕ་མ་ལ་ཞེ་པོ་ཞེད་འདུག་ད་མོ་པཱ་ལགས་ཀྱིས་བཀའ་བཀྱོན་བཏང་གི་རེད་བསམ་བྱས། ཁྱོན་ནས་འགྲོ་མ་ནུས། ཨ་ནི་ཕ་མ་ལ་ལབ་མ་ནུས། དེ་འདྲ་བྱས་ནས་ཞེ་པོ་ཞེད་བསྡད་ཤག་ཉི་མ་གཅིག་འདི་ཚར་འགྲོ་ཡོད་པའི་སྐབས་གཅིག་ལ། ཁོ་རང་ཚོ་སློབ་གྲྭ་ནས་མོ་རང་གི་སློབ་གྲྭ་གཅིག་པ་མང་པོ་ཅིག་ཕྱིན་ཤག་མོ་རང་ནང་ལ་བསྡད་བསྡད་ཡོད་དུས་དུས་དགོང་དག་ཁ་ལག་ཟ་ནས་ཊི་ཝི་ལྟ་བསྡད་དུས་ཙམ་པ། བརྙན་འཕྲིན་ནང་ལོགས་ལ་འདི་གའི་བསྟན་འདུག་ཡང་། ཕ་གི་གི་ཟིང་འཁྲུག་དང་ད་ཅིག་ངོ་རྒོལ་ཞི་བའི་ངོ་རྒོལ་དེ་གའི་ཆ་ཚང་ཅིག་བསྟན་ཡོང་དུས་ཙམ་པ། ཁོ་རང་པཱ་ལགས་དེ་གིས་ཁོ་རང་ལ་ག་ལབ་འདུག་ཟེར་ན། ཁྱེད་རང་འདི་ག་བྱེད་ཀྱི་ཡོད། ཁྱེད་རང་ཕ་གི་ལ་ག་བྱེད་ཀྱི་ཡོད་མ་རེད་པས། ཁྱེད་རང་ཐའེ་པེ་ལ་ག་བྱེད་ནས་ཕྱིན་མེད་པས། རེད་པ། དེ་སྐད་ཆ་དྲིས་འདུག་བུ་མོ་དེ་གི་བསམ་པ་ལ་ཕ་མ་གིས་བཀའ་བཀྱོན་བཏང་གི་རེད་བསམ། འགྲོ་མི་དགོས། རེད་པ། འགྲོ་ན་ཁྱེད་རང་གི་སློབ་སྦྱོང་ལ་གནོད་གི་རེད་ཟེར་ཡས་ད་ལྟ་ཅིག་རྒྱུ་མཚན་ཙག་ཙིག་གི་མང་པོ་ཅིག་དྲང་ཡས་ཡོད་པ། ཡིན་ན་ཁོ་རང་བེད་ཁོ་ར་དེ་བཅུག་གོ་མིག་ཆུ་བཏང་གི་འདུག་ཟེར། ཁོ་རང་པཱ་ལགས་ཀྱིས་ལབ་ཡས་ལ། ང་ཚོ་མི་རྒན་གོག་རེད་ཤི་འགྲོ་གི་རེད་ཟེར་བ། ཡིན་ནའི་ད་ལྟ་ཕ་གི་ལ་བྱུང་ཡས་ཀྱི་འཐབ་རྩོད་དེ་ཁྱེད་རང་གི་མ་འོངས་མི་ཚེ་སྐོར་ལ་རེད་ད། ཁོང་ཚོ་ཕ་གིར་འཐབ་རྩོད་བྱེད་ཡས་དེ་ཁྱེད་རང་གི་རང་དབང་རྩོད་ཀྱི་ཡོད་ད། བྱས་ཙང་ཁྱེད་རང་གི་མི་ཚེ་དེ་གལ་ཆེན་པོ་ཡིན་ན་ཁྱེད་རང་ཕ་གིར་འགྲོ་དགོས་མ་རེད་པས་ཟེར་ན་ནི་ཕ་མ་གིས་དེ་འདྲས་ཅིག་ལབ་ཤག་ཁོ་རང་། བྱས་ཙང་ཁོ་རང་མིག་ཆུ་བཏང་གི་འདུག་ཟེར་བ། ད་དུས་ཚོད་དེ་འདྲས་འགྱུར་བ་ཕྱིན་ཡོད། ཕ་མ་གིས་སྤུ་གུ་ལ་དེ་འདྲས་ལབ་པའི་གི་དུས་ཚོད་ཅིག་སླེབས་བསྡད་ཡོད་ད་དེར་ཟེར་བ། དེ་ཡིན་དུས་ཙམ་པ་ལ། ཨའི་ལན་ཆུང་ཆུང་དེ་ཚོ་གཉིས་ཧོང་ཀོང་དང་ཐའེ་ཝན་གྱི་ནང་ལོགས་མི་གི་འགྱུར་བ་བསམ་བློ་ལ་འགྱུར་བ་ག་འདྲས་འགྲོ་ཡི་མེད། དེ་འདྲས་སྒང་ལ་ཅིག་ལྟ་ཡོང་དུས་ཙམ་པ་ལ། ད་ལྟའི་དུས་ཚོད་ལ་རྒྱ་ནག་གི་ཨེམ་ཕ་ཡར་ལབ་ན་ད་ཅིག་བཙན་རྒྱལ་ཟེར་རེད། རེད། ལ། བཙན་རྒྱལ་ལབ་རེད་ཨེམ་ཕ་ཡར། རྒྱ་ནག་གི་ཨེམ་ཕ་ཡར་ཟེར་བ། དེ་ག་ཚོད་ཀྱི་ད་ཅིག་ཞིག་ལ་ཉེ་བོ་ཅིག་དང་། མ་ཟ་ཡ་ལ་ཉེ་བོ། དེ་འདྲ་ཞིག་སླེབས་ཡོད་པ་སྟོན་གྱི་འདུག་དེ་གི། ཕྱོགས་གཅིག་ནས་ཁོང་ཚོ་སྟོབས་ཆེ་མདོག་ཁ་པོ་ཞེ་པོ་ཅིག་ཐབས་ཤེས་བཏང་བསྡད་ཀྱི་ཡོད་རེད་དེ། ད་ལྟ་བར་དུ་མི་ཚང་མས་ཀྱིས་མ་མིག་འོག་ལ་ལྟ་ས་ཁོ་ཚོས་འཇོན་གྱི་མ་རེད་ལབ་ས་དེ་འདྲའི་གཉིས་ཀྱིས་དཀྲུག་དཀྲུག་བཏང་ཡོང་དུས་ཙམ་པ་ལ་ཁོ་ཚོས་ཀྱིས་ཧོང་ཀོང་ཡང་ཅན་ནས་བཀག་ཐུབ་ཀྱི་ཡོད་མ་རེད་ད་རེད་བ། དེ་དུས་བོད་པ་ཚོ་ད་ག་བ་བཀག་ཐུབ་རེད། ཝི་གར་མི་རིགས་ད་ག་བ་བཀག་ཐུབ་རེད། ཐབས་ཤེས་ཁོ་རང་ཡོད་མ་རེད་བ། དེ་འདྲ་ཡིན་དུས་རྒྱ་ནག་གི་ཨེམ་ཕ་ཡར་དེ་གི་ཅིག་མཐའ་ཚང་མ་ནས་ཁོ་ཅིག་མ་སྤུན་མདོག་དང་མ་སོང་ནས་ཞིག་འགྲོ་ཡས་ཤོར་བ་དེ་འདྲའི་གི་དུས་ཚོད་ཅིག་སླེབས་ཀྱི་ཡོད་པ་དཔེ་མ་སྲིད་གསལ་བོ་རེད་ཤག་དེ་ཡིན་དུས་ང་རང་ཚོ་འཐབ་རྩོད་སྒང་ལ་བསམ་བློ་བཏང་དུས་ཙམ་པ་སྐབས་རེ་ང་ཚོ་ཡང་བོད་ནང་ལོགས་ཀྱི་ཁོར་ཡུག་དེ་དམ་པོ་ཞེ་པོ་ཅིག་བྱས། ཨ་ནི་སྐབས་རེ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་སྐབས་རེ་བགྲོ་གླེང་དང་དེ་འདྲ་ཡོད་དུས་རྩ་བའི་བགྲོ་གླེང་དགོས་ཀྱི་ཡོད་རེད་དེ། ཡིན་ནའི་སྐབས་རེ་མི་གི་བསམ་བློ་བཏང་སྟངས་ཀྱི་ཐོག་ལ་ད་ནི་ཕུ་སུ་དོག་པོ་ཞེ་པོ་ཆགས་ཀྱི་འདུག་ལབ་བྱས་ང་རང་ཚོ་ཡང་སེམས་ཤུགས་ཆག་མཁན་དང་དེ་ཡོང་གི་འདུག་ཨ། སྐབས་དེ་དུས་ཙམ་པ་ལ་བསམ་བློ་བཏང་ཡ་གལ་ཆེ་ཤོས་དེ། རྒྱ་ཆེ་ས་ནས་རྒྱ་ནག་གི་ཨེམ་ཕ་ཡར་དེ་ལ་ག་འདྲ་ཆགས་ཀྱི་འདུག་འདི་འགྱུར་བ་ག་འདྲ་ཅིག་ཐེབས་ཀྱི་འདུག་ད་ལྟ་2014ལོ་གི་རྒྱ་ནག་གི་ཨེམ་ཕ་ཡར་དེ་གནས་ཚད་ག་འདྲ་ཅིག་ལ་སླེབས་ཡོད་མེད་འདི་ཕལ་ཆེར་འདུག་ལྟ་ན། 1985 86 གི་སྐབས་ལ་ཨུ་རུ་སུ་གི་ཨེམ་ཕ་ཡར་ཡོད་རེད་བ། USSR། ཁོང་ཚོ་ག་པར་སླེབས་ཡོད་མེད་དེ་ལ་ཕལ་ཆེར་རྒྱ་ནག་ད་ལྟ་འདི་གམ་སུ་འདྲ་བོ་ཅིག་སླེབས་ཡོད་ས་རེད། དེ་སླེབས་དུས་ཙམ་པ་ལ་ལོ་ཁ་ཤས་ཤིག་མ་གཏོགས་ལྷག་ཡོད་མ་རེད། ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན། ད་འདི་ལྷག་མ་དེ་ག་རེ་བྱུང་མ་བྱུང་དེ་ང་རང་ཚོ་ག་རེ་བྱས་མ་བྱས་རག་ལས་ཀྱི་རེད་བ། འཆར་གཞི་ག་རེ་བཏིང་མ་བཏིང་དེ་འདྲའི་ཐོག་ནས་ང་ཚོ་ཅིག་འཆར་གཞི་བཏིང་པའི་སྐབས་ལ་དམིགས་ཡུལ་དང་རེ་བ་དེ་དེ་ཆེ་ས་ནས་དེ་ཟིན་བྱས་འཆར་གཞི་བཏིང་ཡས་དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་བྱས་ད་མཐའ་མ་དེ་ལ་ཞུ་ཡས་གཅིག་དེ་ག་རེ་ཡིན་ཟེར་ན། ད་ལྟ་ཚེ་བརྟན་ལགས་ཀྱིས་ལ་ཡང་གསུངས་སོང་བ། སྔོན་མ་ལོ་ཆ་བཞག་པ་ཡིན་ན་བོད་རང་བཙན་གྱི་བསྐྱར་གསོ་གི་གསལ་བསྒྲགས་བྱས་ནས་ལོ་100འཁོར་བའི་དུས་དྲན་འཛམ་བུ་གླིང་ཡོངས་ལ་སྲུང་བརྩི་བྱས་ཡོད་རེད། དེ་འདྲའི་གི་ཐོག་ནས་སྐབས་དེ་དུས་ཙམ་པ་ལ་ཕྱོགས་གཅིག་ནས་དཔེ་མ་སྲིད་པའི་གི་སྲུང་བརྩི་དེ་ཚགས་ཚུད་པོ་རྒྱ་ཆེན་པོ་ཡག་པོ་བྱུང་ཡོད་རེད་བ། ལོ་རྒྱུས་ཀྱི་ནང་གི་གནད་འགག་ཆེན་པོ་གི་དུས་ཚོད་ཅིག་ཆགས་ཡོད་རེད། ཡང་ཕྱོགས་གཞན་པ་གཅིག་ནས་ང་ཚོ་མི་ཁ་ཤས་འདིའི་ཐོག་ལ་སེམས་ཁྲལ་ཏོག་ཙམ་བྱུང་ཤག་རེད་བ། འདི་སེམས་ཁྲལ་དེ་དཔེ་མ་སྲིད་པའི་གི་ཡང་སེམས་ཁྲལ་ག་སོགས་རེད། སྐྱོན་བརྗོད་དེ་འདྲ་མ་རེད་ད། སེམས་ཁྲལ་བློ་འཚབ་བྱེད་ཡས་ཅིག་ཡོད་རེད་བ། གང་ཡིན་ཟེར་ན། ཁོ་རང་ཚོ་ཁ་ཤས་ཀྱི་བསམ་བློ་བཏང་སྟངས་ནང་ལོགས་ལ་ཨོ་རྩ་བའི་འདི་ལས་འགུལ་ཡག་པོ་ཞེ་དྲག་རེད། ཡིན་པ་ཡིན་ནའི། ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་1913དང་དེ་འདྲས་ཀྱི་དུས་ཚོད་དེ་ལ་ཕར་ཕྱིན་པ་ཡིན་ན། ད་ང་ཚོ་གི་འཐབ་རྩོད་གཞི་བཞག་ས་དེ་ཕ་གི་ལ་བཞག་པ་ཡིན་ན། སྐབས་དེ་དུས་བོད་རང་བཙན་དགའ་ལྡན་ཕོ་བྲང་གཞུང་གི་འོག་ལ་ཡོད་པ་དེ་བོད་དེ་ཆུང་ཆུང་རེད་འདུག་བ། ཁམས་དང་ཨ་མདོ་གི་ས་ཁུལ་མང་པོ་ཅིག་ཕ་གི་ནང་ཚུད་ཀྱི་མི་འདུག་བ་ཟེར་ལབ་བྱས་སེམས་ཁྲལ་བྱེད་མཁན་ཏན་ཏན་འདུག་བ། བྱས་ཙང་སེམས་ཁྲལ་བྱེད་པ་དཔེ་ཡག་པོ་རེད་ད། ཐུགས་རྗེ་གནང་ཞུ་ཡས་ཡིན་རེད་བ། གང་ཡིན་ཟེར་ན་ཁོ་རང་ཅིག་ག་ཚོད་བསམ་བློ་དེ་གས་དེ་ལོ་རྒྱུས་དང་མ་འོངས་གཉིས་ཀ་ལ་བསམ་བློ་བཏང་གི་ཡོད་པའི་རྟགས་རེད་བ། རེ་ཟུང་རེ་ཟུང་གཅིག་བྱས་ན་ཡང་དེ་འདི་ཚུད་མི་འདུག་ལབ་ནས་དཀའ་ངལ་བྱུང་ཡོད་སྲིད་རེད། ཧ་གོ་ཡོད་མ་རེད་བ། ཡིན་ནའི་ད་གལ་ཆེ་ཤོས་དེ་འདིའི་ཐོག་ལ་ངས་ཅིག་ཞུ་སྙིང་འདོད་སོང་། གང་ཡིན་ཟེར་ན། རྩ་བའི་ད་རེས་སང་གི་དུས་ཚོད་ལ་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན། འདས་པའི་གི་ལོ་རྒྱུས་ནང་ལོགས་ལ་དེ་འདྲས་ཀྱི་གནས་ཚུལ་ཅིག་རྒྱལ་ཁབ་མང་པོ་ཅིག་རང་བཙན་གྱི་དུས་ཚོད་ལ་ཕྱིན་ཡོད་རེད། རང་བཙན་མེད་པའི་དུས་ཚོད་ལ་ཕྱིན་ཡོད་རེད། རེད་བ། རང་བཙན་ཡིན་པའི་སྐབས་ལ་ས་ཁྱོན་དེ་ཆེ་ཆུང་གི་ཁྱད་པར་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་གི་རྒྱུ་མཚན་དུས་ཚོད་ཆུང་ཆུང་ཅིག་སྐབས་ལ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རྩོད་ཡས་ཀྱི་ཐོབ་ཐང་དེ་བརླག་གི་ཡོད་མ་རེད་ད། སྐབས་རེ་ང་ཚོ་ཨོ་དེ་འདྲས་ཡིན་དུས་ཙམ་པ་ང་ཚོ་རང་བཙན་རྩོད་ཡས་ཀྱི་ཐོབ་ཐང་དེ་བརླག་གི་འདུག་བསམ་ནས་སེམས་ཁྲལ་བྱེད་མཁན་དེ་འདྲས་ཡོད་ས་རེད། བྱས་ཙང་འདི་ཁྲིམས་ལུགས་དང་རྒྱལ་སྤྱིའི་འགྲོ་སྟངས་ཐོག་ནས་བཤད་པ་ན་རྩ་བ་ཉིད་ནས་བརླག་གི་ཡོད་མ་རེད་ཞུ་ཡས་ཡིན། འདི་གང་ཡིན་ཟེར་ན། རྒྱལ་སྤྱིའི་ཁྲིམས་ལུགས་ཀྱི་འོག་ལ་ད་ལྟ་རང་བཙན་རྩོད་ཡས་དང་ལྷག་པར་དུ་ད་ཅིག་ཁྲིམས་ཀྱི་ཐོག་ནས་self determination ལབ་ཡས་ཡོད་རེད་བ། རང་ཐག་རང་གཅོད་ཀྱི་ཐོབ་ཐང་། མི་རིགས་ཅིག་ཡིན་ཚར་བའི་མཇུག་གུ་ལ་རང་ཐག་རང་གཅོད་རྩོད་ཡས་ཀྱི་ཐོབ་ཐང་ཅིག་ཁོ་རང་བཞིན་གྱིས་སླེབས་བསྡད་ཀྱི་ཡོད་རེད། འདི་རང་ཐག་རང་གཅོད་རྩོད་ཡས་ཀྱི་ཐོབ་ཐང་གི་ཐོག་ནས་འགྲོ་དུས་ཙམ་པ་ལ་འདི་ལ་ཅིག་ལམ་དང་མ་སོ་ནས་ལམ་ཁ་འགྲོ་ས་གཉིས་བརྩི་གི་འདུག་གཉིས་བརྩི་གི་འདུག་བ། མང་ཆེ། གཅིག་འདི་ལོ་རྒྱུས་ཀྱི་ཐོག་ནས་རྩོད་ལེན་བྱེད་ཡས་ཀྱི་ལམ་ཅིག་ཡོད་རེད། གཅིག་འདི་ད་ལྟའི་དུས་ཚོད་ལ་མི་མང་གི་མངོན་འདོད་འདི་ག་རེ་རེད་ཤག་འདི་གི་ཐོག་ནས་ཡང་བརྩི་ཡས་ཀྱི་ལམ་ཁ་ཅིག་ཡོད་རེད། ད་ལྟའི་ཆ་ལ་བོད་པའི་གི་གནས་ཚུལ་གྱི་ཐོག་ནས་བརྩིས་པ་ཡིན་ན། མི་མང་གི་མངོན་འདོད་ད་ལྟའི་དུས་ཚོད་ལ་ག་རེ་རེད་ཤག་བོད་མི་ས་ཡ་6གི་མངོན་འདོད། ས་ཡ་6དང་ཕྱེད་ཀ་ཡིན་སྲིད་ཀྱི་རེད། ད་ཙང་འདི་གི་མངོན་འདོད་འདི་ག་རེ་རེད་ཤག་འདིའི་ཐོག་ནས་ཅིག་བརྩིས་པ་ཡིན་ན། ཐེ་ཚོམ་ཁོ་རང་མེད་པ། དྲི་བ་ཁོ་རང་མེད་པ་རེད་བ། ཧོང་ཀོང་མི་དེ་ཚོ་རྒྱ་ནག་གཞུང་འོག་ལ་བསྡད་ཀྱི་མེད་ལབ་ཀྱི་འདུག་བ། ཁོ་ཚོ་རྒྱ་མི་རེད་བ་ཡིན་རྒྱུ། རོ། རྒྱ་མི་གིས་རྒྱ་ནག་དམར་པོའི་གཞུང་ངོས་ལ་བསྡད་ཀྱི་མེད་ལབ་ཡ་དེ་འདྲས་ཀྱི་དགོས་ཀྱི་ག་ལ། རྒྱ་མི་མ་ཡིན་པའི་གི་མི་རིགས་ཅིག་གིས་རྐང་བཙུགས་ནས་རྒྱ་ནག་དམར་པོའི་གཞུང་ངོས་ལ་བསྡད་ཀྱི་ལབ་ཡ་དེ་འདྲས་ཅིག་བསམ་བློ་བཏང་བ་ཡིན་ན་དཔེ་མ་སྲིད་ཁག་པོ་རེད་བ། དེ་འདྲས་ཡིན་དུས་ང་རང་ཚོ་མི་མང་གི་མངོན་འདོད་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ད་ལྟའི་དུས་ཚོད་ལ་ང་ཚོ་རང་བཙན་རྩོད་ཡས་དང་རང་ཐག་རང་གཅོད་ཡིན་ནའི་རྩོད་ཡས་ཀྱི་ཐོབ་ཐང་དེ་གཙང་མ་གཙང་རྐྱང་དཔེ་མ་སྲིད་པའི་ཤུགས་ཆེན་པོ་ཅིག་ལངས་ས་སྡིངས་ཆ་ཅིག་ཡོད་རེད་བསམ་གྱི་འདུག་ད་གལ་སྲིད་ལོ་རྒྱུས་ཀྱི་ཐོག་ནས་བརྩིས་པ་ཡིན་ན་དངོས་གནས་བྱས་ན་ཆ་རྐྱེན་འདི་ཚོ་གཉིས་ནང་ནས་གཅིག་མ་གཏོགས་ཚང་དགོས་ཀྱི་མི་འདུག་ཡིན་ནའི་བོད་པའི་གི་གནད་དོན་འདི་ལ་ཆ་རྐྱེན་གཉིས་ཀ་ཚང་གི་འདུག་བ། ལོ་རྒྱུས་ཀྱི་ཐོག་ནས་བརྩིས་པ་ཡིན་ན་ཡང་རེད། 1913་ལོ་ལ་བོད་འདི་ཆུང་བ་ཡོད་སྲིད་ཀྱི་རེད། གཅིག་བྱས་ན་དུས་རབས་16་གི་སྐབས་ལ་བོད་འདི་ཆུང་བ་ཡོད་སྲིད་ཀྱི་རེད། ཡིན་ནའི་ཆོས་རྒྱལ་ཚོ་གི་སྐབས་ལ་བོད་འདི་ཆེ་ལོས་ག་ཚོད་ཡོད་རེད། འདི་བརྩིས་པ་ཡིན་ན་ང་ཚོ་ད་ལྟ་བོད་ཀྱི་བོད་མཐོ་སྒང་གཅིག་པུ་མ་ཡིན་པ་འདི་གི་ཕྱི་ལོགས་ལ་ང་ཚོས་ཧམ་བཤད་བྱེད་ཆོག་གི་ཡོད་རེད། དངོས་གནས་བྱས་ན་རེད་བ། བྱས་ཙང་ང་ཚོ་བརྩི་དུས་ཙམ་པ་ལ་ལོ་རྒྱུས་འདི་བརྩི་དུས་ལོ་རྒྱུས་ལ་ནི་ཐིག་རིང་པོ་གཅིག་ནང་ལོགས་ནས་སྒྲོག་གཅིག་རང་གཅིག་ལ་འཇུས་ནས་འདི་ང་ཚོ་གི་ལོ་རྒྱུས་ལ་ནི་རྐང་པ་འདི་སྒང་ལ་བཙུགས་ནས་ལངས་ཀྱི་ཡིན་ལབ་དེ་བརྩི་རྒྱུ་མི་འདུག་ལོ་རྒྱུས་ལ་འདི་ང་ཚོ་ལོ་རྒྱུས་རིང་པོ་ཡོད་རེད་བ། འདི་གང་ཚང་གི་གཞི་ལ་བཞག་བྱས་འདི་གང་ཚང་ལ་ལྟ་ནས་ང་རང་ཚོའི་རྩོད་པ་དེ་གའི་དེ་ཤུགས་ཆེན་པོ་གཏིང་རིང་པོ་བཟོ་ཡ་ཡོད་རེད་བ། འདི་དཔེ་མ་སྲིད་པའི་གནད་འགག་ཆེན་པོ་རེད་ཤག་ཡིན་དུས། གང་ལྟར། གཅིག་ནས་ལོ་རྒྱུས་ཀྱི་ཐོག་ནས་གལ་སྲིད། ད་དཔེ་མཚོན་ཆུང་ཆུང་འདྲ་བོ་ཅིག་བཞག་པ་ཡིན་ན་1913་གྱི་ལོ་ལ། ཁམས་དང་ཨ་མདོ་གི་ས་ཁུལ་ཁ་ཤས་ཅིག་དགའ་ལྡན་ཕོ་བྲང་གི་འོག་ལ་མེད་པ་ཆགས་ཤོར་བ། ཡིན་པ་ཡིན་ནའི་ཁོ་ཚོ་སུའི་འོག་ལ་ཡོད་རེད་སྐབས་དེ་དུས་རེད་བ། དྲི་བ་འདི་བཏང་ཡ་གལ་ཆེན་པོ་རེད་འདུག་དགའ་ལྡན་ཕོ་བྲང་འོག་ལ་མི་འདུག་ལབ་ནས་ང་ཚོ་བེད་ཁོ་ར་ཧ་ལས་ནས་བསྡད་ཡ་མི་འདུག་དྲི་བ་གཉིས་པ་དེ་ག་རེ་འདུག་ཟེར་ན་སྐབས་དེ་དུས་སུའི་འོག་ལ་འདུག་རྒྱ་ནག་དམར་པོའི་གཞུང་གི་འོག་ལ་འདུག་པས། ཡོད་མ་རེད། རྒྱ་ནག་དམར་པོའི་གཞུང་སྐྱེ་རྒྱུ་རེད་བ་དེ་དུས། རེད་བ། ཁོག་པ་ནས་སྐྱེས་ཡོད་མ་རེད་རྒྱ་ནག་དམར་པོའི་གཞུང་། 1921་ལོ་ལ་མ་གཏོགས་རྒྱ་ནག་དམར་པོའི་གཞུང་ལབ་ཡ་ཞིག་ཡོད་རེད་ཡོད་མ་རེད་ད། འདི་ཡིན་དུས་ད་ལྟ། རྒྱ་ནག་དམར་པོའི་གཞུང་གིས་ཁམས་ཨ་མདོ་གི་ས་ཁུལ་མང་པོ་ཅིག་ལ་ཡོད་པའི་གི་ཁ་ལེམ་ཅིག་ཡོད་རེད་བ། འདི་ལས་ག་རེ་མོ་ག་རེ་བྱས་ནས་ང་རང་ཚོ་བོད་གཞུང་གིས་ཕ་གི་ལ་བསྙབ་ཡས་ཀྱི་ཁ་ལེམ་དེ་ཞེ་དྲག་གི་ཕྲ་བ་ཞེ་དྲག་གི་ནུས་པ་ཆེ་བ་རེད་བ། དབྱིན་ཇིའི་ནང་ལ་ལེ་ཇི་ཊི་མེ་སི་ལབ་ཡས་ཡོད་རེད་བ། ཁོ་ཅིག་ཁྲིམས་མཐུན་གྱི་རང་བཞིན་དེ་ཞེ་དྲག་གི་ཆེ་བ་དེ་ཐེ་ཚོམ་ཁོ་རང་མི་འདུག་དེ་དུས་ང་རང་ཚོ་གི་འཐབ་རྩོད་ཀྱི་ནང་ལོགས་ལ་ད་ལྟའི་མི་མང་གི་མངོན་འདོད་ཀྱི་ཐོག་ནས་ཡིན་ནའི་ཚང་མས་མཁྱེན་གྱི་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་བལྟ་བ་ཡིན་ནའི་ང་ཚོའི་རྩོད་པ་དེ་ནུས་པ་ཆེན་པོ་ཅིག་དང་ལངས་ས་མཁྲེགས་པོ་ཅིག་ཡོད་པ་དེ་གདེང་ཚོད་བྱས་ནས་བཤད་ཡས་རེད་ཤག་མ་གཏོགས་ང་རང་ཚོ་འདི་ལ་ཐེ་ཚོམ་ཅིག་དང་དམའ་ཞུམ་ཡས་དང་ཅིག་ཉམ་ཆུང་བྱེད་ཡས་ཅིག་ཡོད་རེད་བ། དོགས་པ་བྱེད་ཡས་དེ་འདྲ་ཅིག་རྩ་བ་ཉིད་ནས་རེད་མི་འདུག་འོ་འདི་ད་ངས་ང་རང་ཞུ་བའི་གཙོ་བོ་འདྲ་བོ་དེ་ད་རེས་འདི་ཡིན་རེད་བ།